འདི་ཤེས་མཁན་ཡོད་ཀྱི་རེད་ལབ་ན་མི་ཤེས་པ་མང་པོ་ཞེ་དྲག་ཡིན་གྱི་རེད། ཡིན་དུས་ཙམ་པ་ཕྱི་ལོགས་ལ་བཞུགས་མཁན་དགེ་བཤེས་རྣམ་པ་ཚོ་གི་བཀའ་ཕེབས་ཀྱི་འདུག་བ་ཟེར། ང་རང་ཚོ་ཁོང་རྣམ་པ་ཚོ་གི་དེའི་བཀའ་སློབ་ནང་ལ་ལྟོས་ཤོག་ང་རང་ཚོ་མ་གཞི་ཡིག་ཐོག་ལ་འཁོད་བསྡད་རྒྱུ་རེད། དེ་ཚོ་དེ། རྡ་རམ་ས་ལའི་གྲོས་ཆོད་ཟེར་ཡ་ཅིག་བཞག་ཡོད་རེད། གྲོས་ཆོད་ཟེར་ཡ་དེ་གི་དོན་ནི། གྲོས་ཆོད་ཚོགས་མཁན་དེ་ཚོ་སུ་རེད་ཟེར་ན། ས་དགེ་བཀའ་རྙིང་བོན་པོ་དང་བཅས་པ་ཡོངས་སུ་རྫོགས་པའི་གི་དཔེ་ཅིག་བླ་ཆེན་མི་ཆེན་གཙོ་བོ་བྱས་པ་ཅིག་གི་ད་བླ་ཆེན་ཁག་དེ་ཚོ་ཚང་མ་ཡར་རྡ་རམ་ས་ལར་འདུ་འགོད་བྱས་དེ་ག་ནས་གྲོས་ཆོད་བཞག་ཡོད་རེད། དེའི་གྲོས་ཆོད་ནང་ལ་ག་རེ་བཞག་ཡོད་རེད། ཤུགས་ལྡན་བསྟེན་གསོལ་བྱེད་མཁན་བླ་སྤྲུལ་དགེ་བཤེས་སུ་འདྲ་ཞིག་གིས། གསུང་ཆོས་འམ། དེ་འདྲས་ཀྱི་ད་གསུང་ཆོས་ཀྱི་གནང་པ་ཡིན་ན་བོད་མི་སུ་གཅིག་གིས་དེ་ལ་ཆོས་འབྲེལ་མི་ཞུ་རྒྱུ་གི་དམ་བཅའ་གཙང་པོ་བྱེད་དགོས་ཡོད་ཟེར་ན་ད་བྱེད་དགོས་ཟེར་ཡ་དེ་ཡོད་རེད་དེ། ད་རྣམ་པ་ཚོ་གི་དགོངས་པ་བཞེས་ད། ཤུགས་ལྡན་བསྟེན་མཁན་ཟེར་བ་དེ་ད་ང་རང་ཚོ་ཤུགས་ལྡན་ཟེར་ཡ་དེ་ད་ད་ལྟ་དེ་ན་འཁྱེར་བསྡད་ཀྱི་ཡོད་རེད་ཁ་ལ། རེད་མ་གཏོགས་པ་དེ་ད་ང་རང་ཚོ་དཔེར་ན་གང་ཟག་ཅིག་ལ་ཆ་བཞག་པ་ཡིན་ན་སྐྱབས་རྗེ་བདེ་ཆེན་སྙིང་པོ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡབ་སྲས་ནས་བརྒྱུད་བསྡད་པའི་ཆོས་ཅིག་ད་དེ་འདྲ་གི་གནང་ཡོང་མཁན་འདུག་ན་ད་དེ་ཞུ་ཆོག་གི་མ་རེད་ཟེར་གྱི་ཡོད་རེད། དེ་ཞུ་མི་ཆོག་པ་དེ་ག་ན་ཐུག་ཏུ་ཡོད་རེད། འདི་འདྲའི་ཅིག་བཀག་འགོག་བྱེད་ཡ་དེ་ག་རེ་བྱས་ཏེ་ཡོད་རེད་ཟེར་ན། ང་རང་ཚོ་གི་ཆོས་བརྒྱུད་ཟེར་ཡ་དེ་གི་ཆོས་ལུགས་གྲུབ་མཐའ་སུ་དང་སུ་ཡིན་པ་ཡིན་ན་ད་ལྟ་དེ་གི་སྲོག་འདྲ་བོ་དེ་ག་རེ་རེད་ཟེར་ན། གཅིག་ནས་གཅིག་ནས་བརྒྱུད་པའི་བརྒྱུད་པ་ཟེར་ཡ་དེ་རེད། བརྒྱུད་པ་ཟེར་ཡ་དེ་བར་ཆད་ཚར་བའི་གཞུག་ག་ལ་ང་རང་ཚོ་མི་ཤི་བ་དེ་གཅིག་པ་ཕྱིན་ཆད་རེད། ཤི་ན་ལག་ཡ་ཡོད་མ་རེད་པ། དེ་ནང་བཞིན་རེད། བརྒྱུད་པ་བར་ཆད་སོང་པ་ཡིན་ད། དུས་ནམ་ཡང་གསོ་ཐབས་ཡོད་མ་རེད་དེ། ད་ག་རང་ཆད་པ་རེད་ཁོ། ང་རང་ཚོ་གི་ཆོས་བརྒྱུད་ཟེར་ཡ་དེ་ག་རེ་རེད། རྗེ་རིན་པོ་ཆེ་གི་འཇིག་རྟེན་འདི་ལ་ཕེབས་ནས་ཆོས་དེ་ཚོ་སུ་གསན་ཡོང་དུས་ཙམ་པ་ངས་ད་ལྟ་དེ་ཤེས་བྱའི་མེ་ལོང་ནང་ལ་དེ་བྲིས་ཀྱི་ཡོད་རེད། ཁོང་གིས་ཐོག་མར་ད་ལྟ་དེའི་དབང་ལུང་མན་ངག་དང་བི་གེ་གི་ཐོས་བསམ་རྣམ་གཞག་གི་ཆོས་དེ་ཚོ་དེ། ཁུངས་བཙན་པོ་ཅིག་དང་ལྷག་པར་དུ་གི་བརྒྱུད་པ་བར་མ་ཆད་པ་ཅིག་རེད་འདུག་མི་འདུག་དེ་ལ་དཔེ། རྩད་གཅོད་ཞིབ་འཇུག་ནན་པོ་ཅིག་གནང་གི་ཡོད་རེད་རྗེ་རིན་པོ་ཆེ་གིས། ཡི་གེ་གི་ཡར་དེད་འགྲོ་དུས། ཆུ་མགོ་གངས་ལ་ཐུག་པ་ནང་བཞིན་གྱི་ཆོས་ཕུགས་དེ་ཆོས་ཀྱི་ཕུགས་དེ་སྟོན་པ་ཤཱཀྱ་ཐུབ་པ་ལ་ཐུབ་པ། ཐུབ་པ་ལ་ཐུག་པ་ཅིག་དང་། ཐུག་པ་དེ་གི་བརྒྱུད་པ་དེ་ཡང་ད་ལྟ་སོ་སོ་གི་ཞུ་སའི་གི་བླ་མ་དེ་ལ་བར་མ་ཆད་པ་མཚམས་མ་ཆད་པ་ཡོད་པ་ཅིག་ལ་ད་ནན་ཏན་ཆེན་པོ་བྱས་ཏེ་ནི་ད་ཞུས་ཡོད་རེད། དེ་འདྲའི་མེད་པ་ཅིག་ལ་སྔར་ཡོད་བསྡད་པ་ཅིག་ལ་ཕྱིས་སུ་དེའི་གི་ག་རེ་ཟེར་དགོས་རེད། བར་མཚམས་ཆད་སོང་བ་ཅིག་ད་ཞུ་གི་ཅིག་གནང་གི་ཡོད་ཟེར་ན་ད་དེ་གི་ཆོས་དེ་བརྒྱུད་པ་དེ་ཡོད་མ་རེད། བརྒྱུད་པ་མེད་ཚར་དུས་ཙམ་པ་ཆོས་དེ་གི་ཆོས་བརྒྱུད་ཐུབ་ཡ་ཡོད་མ་རེད་དེ། བྱིན་རླབས་ཀྱི་བརྒྱུད་པ་ཉམས་ཚར་བ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་ད་ལྟ་འདི་གི་ཆོས་བརྒྱུད་འདི། འོ་སུ་གང་གིས་ཞུ་མི་ཆོག་ཟེར་ཡོང་དུས་ཙམ་པ་དེ་གི་བརྒྱུད་པ་དེ་བཅད་ཀྱི་ཡོད་རེད། བརྒྱུད་པ་དེ་ད་ལྟ་ཆད་པ་ཡིན་ན་མ་འོངས་པ་ན་སུ་གང་ཅིག་གིས་འཇིག་རྟེན་འདིའི་ཁམས་ལ་སུ་གང་གིས་གསོ་ཐབས་ཡོད་མ་རེད། ཉམས་གསོ་བྱེད་ཡ་ཐབས་ཤེས་ཡོད་མ་རེད་དེ། ཡོན་ཏན་ཡོད་མེད་ལ་ལྟོས་མ་རེད། ག་ཞིག་མངོན་ཤེས་ཡོད་མེད་གྲུབ་རྟགས་ཡོད་མེད་ནམ་མཁའ་ལ་འཕུར་འགྲོ་མཁན་ཅིག་ཡོད་པ་ཡིན་ན་ང་རང་ཚོ་ཆོས་ལུགས་ཆོས་བརྒྱུད་འདི་གི་བརྒྱུད་པ་དེ་ཆད་སོང་པ་ཡིན་ན། སུ་གང་ཅིག་གིས་གསོ་ཐབས་ཡོད་མ་རེད། བྱས་ཙང་དེའི་གི་གནད་འགག་དེ་གོང་ས་མཆོག་པའི་ཚེ་སྟོད་ལ་ཆོས་ལ་སྦྱངས་པ་བྱེད་མྱོང་ཡོད་པ་ཡིན་དུས། དེ་འདྲའི་གི་ཆོས་བརྒྱུད་དེ་གི་ག་རེ་ཟེར་དགོས་རེད། སྲོག་དེ་བཅད་ཡག་གི་ཆེད་དུ་ལ་ད་སུ་ཁོང་ཚོ་གི་ཆོས་གནང་ཡོང་གི་འདུག་ན་སུ་གང་གིས་ཞུ་མི་ཆོག་ཟེར་བཤད་གི་ཡོད་རེད། ཞུ་མཁན་མེད་པ་ཡིན་ན་གནང་ལ་ཕན་ཐོགས་ཡོད་མ་རེད། དེ་ནི། ད་འཆད་ཉན་གྱི་རྒྱུན་ཆད་པ་རེད། འཆད་ཉན་གྱི་རྒྱུན་ཆད་པ་ད་ག་རང་གི་བསྟན་པ་ཟེར་ཡ་དེ་ཉམས་པ་རེད། འོ་དེ་འདུལ་བ་གི་དགོངས་པ་རེད་ལབ་ནས་ད་ག་རེ་ཟེར་དགོས་རེད། ང་རང་ཚོ་དེ་གི་དགོངས་པ་ཡང་རེད། རྒྱུད་ཀྱི་དགོངས་པ་ཡང་ད་ག་རང་རེད། བསྟན་པ་དེ་གནས་དང་མ་གནས་འཇིག་རྟེན་ཁམས་འདི་ན་གནས་འདུག་དང་མི་འདུག་ཚད་འདྲ་བོ་དེ། འོ་བསྟན་པ་དེའམ་ཆོས་ག་རེ་བསྟན་པ་དེ་འཇིག་རྟེན་འདི་གི་ཁ་ན་ད་ནས་འདི་འཆད་ཉན་གྱི་རྒྱུན་དེ་འདུག་ན་ད་བསྟན་པ་དེ་གནས་པ་རེད་གསུངས་ཡོད་རེད། ལུང་རྟོགས་ཀྱི་བསྟན་པ་དེ། དེ་གི་འཆད་ཉན་གྱི་རྒྱུན་དེ་ཆད་ཚར་འདུག་ན་བསྟན་པ་དེ་ནུབ་པ་རེད་གསུངས་ཡོད་རེད་དེ། མདོ་རྒྱུད་གཉིས་ཀ་གི་དགོངས་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་ཟེར་ཡོང་དུས་ཙམ་པ་ང་རང་ཚོ་གི་པའི་ཐུག་ས་དེ་བསྟན་པ་འདི་གི་བརྒྱུད་པ་དེ་གཅིག་འགྲོ་གི་ཡོད་རེད། བརྒྱུད་པ་དེ་གཅིག་འགྲོ་དུས་ཙམ་པ་ད་ང་རང་ཚོ་འདི་ལྷ་ཤུགས་ལྡན་བསྟེན་ཡག་གི་ཆེད་ཙམ་ཅིག་རེད་འདུག་དང་མི་འདུག་བསྟན་པ་ཁོ་རང་རང་ལ་བི་གི་གི་སྲོག་ལ་རྒོལ་བསྡད་པ་དེ་གསལ་པོ་གསལ་རྐྱང་རེད་ད། བྱས་ཙང་དེ་ཚོ་དེ་གོང་ས་མཆོག་པའི་ཚེ་སྟོད་ལ་ང་རང་ཚོ་རི་བོ་དགེ་ལུགས་པའི་གི་ཆོས། སྐྱབས་རྗེ་ཡང་སྲིད་རྣམ་པ་ཚོ་གི་པའི་ཞབས་ལ་གཏུགས་ནས་ནས་པའི་ཆོས་ཀྱི་འགྲོ་སྟངས་ཤེས་ནས། ཤེས་པ་དེ་ཚོ་ད་བེད་སྤྱོད་ལོག་པ་ལ་གཏོང་ནས་ད་དེ་རིང་ཁ་སང་ང་རང་ཚོ་ར་ཕོའི་འུར་རྡོ་ར་ལ་འཁོར་བ་ནང་བཞིན་ད་ཐུག་ཆགས་ཡོད་རེད། ཡིན་དུས་ཙམ་པ་གནས་ལུགས་དེ་ཚོ་དེ་ཤེས་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ང་རང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་ཟེར་ཡ་དེ་ལས་སླ་པོ་ཅིག་ཁྱོན་ནས་རེད་ཡོད་མ་རེད་རྣམ་པ་ཚོ་གི། འོ་ད་དེ་ཚོ་དགོངས་པ་བཞེས་ག་རེ་ཟེར་དགོས་རེད། དགོས་ཡ་ད་གལ་ཆེན་པོ་ཅིག་དངོས་གནས་དྲང་གནས་ཀྱི་དེ་འདྲ་རེད་འདུག་དང་མི་འདུག་ངས་བཤད་པ་ཙམ་ལ་དཔེ་ཨ་ནི་ག་ཟེར་དགོས་རེད། རེད་དམ་མ་རེད་ཟེར་ནས་ཆ་མ་བཞག་པ་བྱས་ནས་སོ་སོ་གི་དཔྱད་པ་བྱེད་ཤོག་ད་དེ་དེ་ཚོ་དཔྱད་པ་བྱེད་ཡ་ལ་དཔེ་ལས་སླ་པོ་ཞེ་དྲག་རེད། བདེ་པོ་ཞེ་དྲག་རེད། ང་རང་ཚོ་མིག་གིས་མཐོང་ཡ་ཡོད་རྒྱུ་ལག་པས་རིག་ཡ་ཡོད་རྒྱུ་གི་དཔེ་དངོས་པོ་འདྲ་བོ་ཅིག་ཡིན་པ་ཡིན་དུས་དེ་ལས་སླ་པོ་ཞེ་དྲག་རེད། གཞུང་གི་དགོངས་པ་ནང་བཞིན་གྱི་བརྩད་པ་ནང་བཞིན་མ་རེད་དེ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་ཁ་དང་ཁ་བའི་དབྱེན་གྱི་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་ཟེར་ཡ་དེ། ད་ག་བ་ལ་ཐུག་འདུག་འདི་གི་ངོས་འཛིན་དེ་ད་ལྟ་ཚོར་སྣང་དེ་གསལ་པོ་ཅིག་སླེབས་དགོས་ཀྱི་རེད་ཟེར་ངས་ད་དེ་རིང་ཞུ་ཡག་གི་བས། བརྗོད་བྱ་ར་མ་སོང་ན་སྙིང་པོ་ད་དེ་རེད། དེ་དགོས་ཀྱི་འདུག་མི་འདུག་ད་རྣམ་པ་ཚོ་དུ་དགོངས་པ་ཅིག་བཞེས་ད་ཡ། སྤྱིར་ནས་ངས་འདི་དུས་དང་རྣམ་པ་ཀུན་ཏུ་སྤྱི་སྒེར་སུ་འདྲ་ཅིག་ཡིན་པ་ཡིན་ན་ལ་ངས་ད་རང་ད་ལྟ་ང་རང་ཚོ་གི་འཕྲད་པའི་དཀའ་ངལ་དེ། ལྷ་སྲུང་གི་བསྟེན་ཕྱོགས། སྐོར་གྱི་རྩོད་རྙོག་འཁྲིད་བསྡད་པ་ཅིག་དཀའ་ངལ་འཁྲིད་བསྡད་པ་ཅིག་ཁྱོན་ནས་མ་རེད། འདི་བསྟན་པ་རང་ལ་ཐུག་བསྡད་ཀྱི་ཡོད་རེད་ཟེར་ནས་ངས་དུས་དང་རྣམ་པ་ཀུན་ཏུ་ས་སྔས་མ་ནས་ང་རང་ཚོ་ཅིག་ཕར་ཚུར་རོགས་པ་ནང་ཁུལ་དེ་ཚོ་ལ་ཡིན་ན་ལས་འགོ་ཚུགས་པའི་སྐོར་ལ་ངས་དོགས་སུ་བྱས་ནས་གསལ་བཤད་ཞུ་གི་ཡོད་དེ། རེད་དེ་ད་དེ་རིང་གི་འདི་འདྲའི་ཅིག་ངས་དྲང་པོ་བཤད་ན་གསལ་བཤད་ཅིག་ཐོབ་ཡོད་རེད་ད་ཡོད་མ་རེད་ཟེར་ན་ཐོབ་ཡོད་མ་རེད། ད་དེ་རིང་ང་རང་ཚོ་འདི་སོ་སོ་གི་ཅིག་བོད་ཡིག་གི་མིག་ལ་ལྟ་ཡ་ཡོད་པའི་གི་ད་ཡིག་ཆ་ཅིག་བྲིས། ཨ་ནི་དེའི་སྐོར་ནས་སོ་སོ་གི་ད་ཅིག་ངག་ཐོག་ནས་ཅིག་བཤད། ཨ་ནི་དེ་དང་འདྲ་བའི་གི་ཐོག་ནས་ད་ང་རང་ཚོ་ལོ་གསུམ་བཞི་གི་རིང་ལ་ད་དངོས་ཡོད་གནས་ཚུལ་མང་པོ་ཅིག་ལ་ཕར་ཚུར་རྩོད་གླེང་བྱས། ཁ་ཅིག་གིས་རྩོད་གླེང་གནང་ཡོད་རེད། ཁ་ཅིག་གིས་ད་ལྟ་དེ་རྩོད་གླེང་བྱས་པ་དེ་སོ་སོའི་ཨམ་ཅོག་གིས་གོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་མང་པོ་ཅིག་ལ། གོ་རྟོགས་གསར་པ་མང་པོ་ཅིག་དང་གོ་རྟོགས་མཐོན་པོ་ཅིག་སླེབས་བསྡད་ཡོད་རེད། དེའི་ཁ་ཐོག་དེ་ན་ད་ངའི་མིག་གིས་ལྟ་ཡ་ཡོད་པ་དང་ཨ་མཆོག་ཉན་ཡ་ཡོད་པ་ཅིག་གི་ཐོག་ནས་ད་སོ་སོ་གི་དཔེ་བློ་གཟུ་བོར་གནས་པའི་སྒོ་ནས་ད་འདུག་སེ་བྱས་ནས་ཞུ་གི་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་ད་ལྟ་དེ་ཐུག་ས་དེ་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་རང་ལ་ཐུག་བསྡད་ཡོད་པ། དེ་ཡང་ཕ་གི་གི་པ་དེ་དེའི་འགྲོ་དུས་ད་ང་རང་ཚོ་རྩ་བའི་གི་སྒོ་ནས་ཆོས་ལུགས་གཅིག་གྱུར་ཟེར་ཡ་དེའི་མགོ་ལ་ཐུག་འགྲོ་གི་འདུག་བ། ཆོས་ལུགས་གཅིག་གྱུར་ཟེར་ཡ་དེའི་མགོ་ལ་ཅིག་ཐུག་འགྲོ་དུས་ཙམ་པ་ད་ང་རང་ཚོ་གི་བསྟན་པ་འདི་ཚོ་དེ། ཨ་ནི་ག་རེ་ཟེར་དགོས་མཛུབ་གུ་བཙུགས་ས་མེད་པ་ཅིག་ད་བཟོ་འགྲོ་གི་ཡོད་གསལ་པོ་གསལ་རྐྱང་རེད། བྱས་ཙང་དེའི་གི་ཐོག་ལ་ཡང་ན་ཆོས་ལུགས་གཅིག་གྱུར་གི་ཐོག་ནས་ང་ཚོ་ལ། དམིགས་བསལ་གྱི་ཁ་གཏད་བཅག་དགོས་ཡ་རྒྱུ་མཚན་ག་རེ་རེད། ཉེན་ཁ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་ག་རེ་རེད་ཟེར་ན་ཁོ་རང་གི་ཐུགས་བསྐྱེད་པ་དང་དམ་བཅས་པ་དེ། འཇམ་མགོན་བླ་མ་ཙོང་ཁ་ཆེན་པོའི་གི་ལྟ་གྲུབ་གཙང་མ་དེ་འཛིན་སྐྱོང་སྤེལ་གསུམ་གནང་ཡ་ཅིག་ལ་ཁོ་རང་གི་ཐུགས་བསྐྱེད་དམ་བཅའ་གནང་ཡོད་རེད། བྱས་ཙང་འཇིག་རྟེན་གྱི་ཁམས་འདི་ན་ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་མཆོད་གཏོར་བྱེད་མཁན་གྱི་དགེ་ལུགས་པ་ཅིག་ཡིན་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པའི་ཆེན་པོ་གི་པའི་ལྟ་སྒོམ་སྤྱོད་གསུམ་དེ་ལ། གཞན་ལ་འགྲམ་ཆུ་མི་གཏོང་མཁན་ཡིན་པས་ཅིག་དེ་ཁོ་ན་ལ་པའི་སྐྱབས་སུ་འགྲོ་དེ་ཉིད་ཅིག་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་གི་ལྟ་སྒོམ་སྤྱོད་གསུམ་དེ་ལ་མི་ཕྱེད་པའི་དད་པ་ཡོད་མཁན་ཅིག་གིས་ད་བསྟེན་གསོལ་མཆོད་གཏོར་བྱེད་ཀྱི་ཡོད་རེད། ཡིན་དུས་ཙམ་པ་གཞན་ལ་འགྲམ་ཆུ་ལྡང་དགོས་ཡ་ཡོད་མ་རེད་ལབ་ནས་ལྡང་གི་ཡོད་མ་རེད། མི་ལྡང་པའི་ཡིན་དུས་ཙམ་པ་ད་ང་རང་ཚོ་གི་ཆོས་བརྒྱུད་དེ་ལ་བོད་ཀྱི་གི་པའི་ག་རེ་ཟེར་དགོས་རེད། ཤའི་ནང་ལ་རུས་ཁོག་ཡོད་པ་ནང་བཞིན་གྱི་སོ་སོ་གི་བོད་ཀྱི་བསམ་བློ་གཏོང་ས་ཡོད་པའི་ཐོག་ནས་ཚོ་ཞིག་བཟུང་འདུག་རྒྱུ་དུས་དེ་ལ་འགྱུར་བ་ཅིག་གཏོང་དགོས་བྱུང་པ་ཡིན་ན། འཐབ་རྩོད་ཆེན་པོ་ཅིག་མ་བརྒྱབ་ན་ཡོང་ཡ་མེད་པ་དེ་འདྲའི་རྒྱུ་མཚན་དེ་ཆགས་ཡོད་རེད། བྱས་ཙང་ད་ལྟ་སློབ་དཔོན་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་རེད་ཟེར། ད་བཛྲ་གུ་རུ་བགྲང་དགོས་རེད་ཟེར། ད་བཛྲ་གུ་རུ་བགྲངས་པ་ཡིན་ན་ཞེ་པོ་གི་ཆགས་འགྲོ་ཡ་ཡོད་རེད་ཟེར། གུ་རུའི་འབུམ་ཚོགས་ཕུལ་དགོས་རེད་ཟེར། ད་གུ་རུའི་འབུམ་ཚོགས་ཟེར་ཡ་དེ་ཚོ་ལོ་རྒྱུས་ཀྱི་ཐོག་ལ་ང་རང་ཚོ་དགེ་ལུགས་པའི་ཐོག་ལ་གོ་མྱོང་ཡོད་མ་རེད་ལབ་ནས་མེད་པ་དེ་ཚོ་ད་ཚང་མ་ཡར་བཙུགས་ནས་ཅིག་བྱེད་ཡོང་དུས། ད་ང་རང་ཚོ་གི་ངོས་ནས་བཤད་པ་ཡིན་ན། སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་མཆོད་གཏོར་གནང་མཁན་གྱི་པའི་སྐྱ་སེར་རིས་སུ་མ་ཆད་པ། འོ་དེ་ཚོ་གི་ད་རི་བོ་དགེ་ལུགས་པའི་གི་ཆོས་བརྒྱུད་འདི་ཆོས་བརྒྱུད་གཞན་པའི་ཅིག་ལ་པའི་བསྒྱུར་ཡག་དེ་ལ་ཁས་ལེན་བྱེད་ཐུབ་ཀྱི་རེད་དམ་མ་རེད་ཟེར་ན། སྔར་བོད་ཀྱི་བདུད་འཇོམས་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་ང་ཚོ་རྩ་བ་ཉིད་ནས་ཁས་ལེན་ཞུ་ཐུབ་ཀྱི་མ་རེད། དེ་མི་ཐུབ་རྒྱུ་ཡིན་དུས་ཙམ་པ་ད་དེ་ཚོ་དེ་ཤུགས་ལྡན་བསྟེན་གྱི་འདུག་ཟེར་ནས་ཤུགས་ལྡན་བསྟེན་པ་ལ་ཁ་བཏགས་བྱས་ནས་ད་ང་རང་ཚོ་ལ་འཐབ་རྩོད་བྱས་བསྡད་པ་དེ་གསལ་པོ་གསལ་རྐྱང་རེད། དེ་འདྲའི་གི་ཐོག་ནས་ད་ང་རང་ཚོ་ལ་འཐབ་རྩོད་བྱེད་ཡོང་པ་ཅིག་རེད་དེ། འོ་དེ་རེད་མ་གཏོགས་པ་གི་ང་རང་ཚོ་གི་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཁོ་རང་གི་གོང་ས་མཆོག་ལ་སྐུ་ཕྱྭ་ལ་དངོས་སུ་གནོད་ནས། ཁོ་རང་གི་ང་ཚོ་ལ་བཀའ་བསྒོ་བྱེད་དགོས་རྒྱུ་ཀྱི་རྩ་བ་ཉིད་ནས་མ་རེད། གལ་སྲིད་ང་རང་ཚོ་གི་སྲུང་མ་འདི་གི་ཁོ་རང་གི་སྐུ་ཕྱྭ་ལ་གནོད་བོད་བསྟན་པ་ཆབ་སྲིད་ལ་གནོད་ཁོ་རང་གི་བཀའ་བསྒོ་བྱས་པ་ཡིན་པ་ཡིན་ན། ང་རང་ཚོ་གི་ངོས་ནས་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་དགོས་ཡ་ཅིག་དང་བསམ་བློ་བཏང་ཡ་ཡོད་འཇོག་ཅིག་རེད་བསམ། བསམ་བློ་བཏང་དགོས་པ་ཅིག་རེད་ན་ནི་བཏང་འོས་པ་ཅིག་རེད། བཏང་ཡ་ཡོད་པ་ཅིག་རེད། དེ་ལས་ལྡོག་སྟེ་གཞི་མེད་བསྙོན་འཛུགས་ཁོ་ནའི་གི་སྒོ་ནས་སོ་སོ་གི་དམིགས་ཡུལ་ལོག་པ་ཅིག་འཆང་འདུག་ནས། སྲུང་མ་འདི་ཁ་ལ་འཁྱེར་འདུག་ནས་ད་ང་རང་ཚོ་མི་རིགས་འདི་གི་ནང་ལོགས་ལ་ད་ཁ་དང་ཁ་བའི་དབྱེན་གྱི་བྱས་འདུག་ནས། ཆོས་ལུགས་བར་ལ་ད་འགལ་ཟླ་དང་དཀྲུག་ཤིང་བཟོ་ཐུབ་གང་ཐུབ་བཟོ་གི་ཡོད་རེད། འདི་ང་ཚོ་གི་དང་ལེན་བྱེད་ཐུབ་གི་རེད་པས། དང་ལེན་བྱས་ན་རུང་གི་རེད་པས། རུང་ས་རེད་པས་ད། གལ་སྲིད་ང་རང་ཚོ་གི་འདི་དང་ལེན་བྱས་པ་ཡིན་ན། འཇིག་རྟེན་གྱི་ཁམས་འདི་ན་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་མཆོད་བསྟོད་བྱེད་མཁན་གྱི་མི་གཅིག་མེད་པ་ཆགས་པ་ཡིན་ན། གོང་ས་མཆོག་གིས་ད་ག་རང་ལ་ད་ལྟའི་འདི་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཟིང་ཆ་སློང་བསྡད་ཡ་རྙོག་དྲ་བཟོ་བསྡད་མཁན་ཕུ་དཀྲུག་མདའ་དཀྲུག་བཟོ་བསྡད་ཡ་དེ་མཇུག་སྒྲིལ་གི་རེད་པས། མཚམས་འཇོག་གི་རེད་པས་ཟེར་ན་རྩ་བ་ཉིད་ནས་བཞག་གི་མ་རེད། མཇུག་སྒྲིལ་གི་མ་རེད། དེ་ནས་གོམ་པ་གཉིས་པ་དེ་སྤོ་ཡ་བསྡད་ཡོད་རེད། ད་གོམ་པ་གཉིས་པ་དེ་ག་རེ་རེད། ཆོས་ལུགས་གཅིག་གྱུར་དེ་རེད། ཆོས་ལུགས་གཅིག་གྱུར་ཟེར་ཡ་དེ་བཟོས་ཚར་དུས་ད་ག་རང་གི་འགྲིག་གི་རེད། འགྲིག་གི་མ་རེད། དེའི་གི་གཙོ་བདག་དེ། མི་གཅིག་དབང་འཛིན་ཟེར་ཁོ་རང་རང་གི་པའི་གཙོ་བདག་ག་རེ་ཟེར་དགོས་དེའི་གི་པའི་མི་གཅིག་དབང་འཛིན་བྱེད་ཡག་གི་དེ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་གོམ་པ་གཅིག་དང་པོ་གཉིས་པ་གསུམ་པ་ཟེར་ནས་འདུག་སེ་བྱས་ནས་འདི་གོམ་པ་འདྲ་མ་སོང་ན་པའི་དང་པོ་གཉིས་པ་གསུམ་པ་ཟེར་ནས་འདུག་སེ་བྱས་ནས་བང་བསྒྲིགས་ནས་དེ་རྒྱག་རྒྱུ་ཅིག་རེད། གཅིག་འགྲིག་པ་ཙམ་གྱིས་ང་རང་ཚོ་ཚང་མ་ཐག་ཆོད་པ་ཅིག་མ་རེད། འོ་དེ་ཡིན་དུས་ཙམ་པ་ད་གོང་ས་མཆོག་གིས་འདུག་སེ་མཛད་པ་འདི་ལ་མཐར་ཐུག་གི་དམིགས་ཡུལ་ཆེན་པོ་ཅིག་ཡོད་རེད་ཟེར་ནས་བཤད་དེ་རྒྱུ་མཚན་དེ་རེད་ད། ད་མཐར་ཐུག་གི་དམིགས་ཡུལ་འདུག་དང་མི་འདུག་ད་ཆོས་ལུགས་ཀྱི་ཐོག་ནས་འདུག་སེ་བྱེད་དགོས་ཡ་ད་ག་རེ་རེད། ཆབ་སྲིད་ཀྱི་ཐོག་ནས་ད་ང་རང་ཚོ་སྔས་མ་བོད་ཀྱི་ནང་ལ་ཡིན་ན་ད་ཤུ་གུ་བི་གེ་གི་ག་རེ་ཟེར་དགོས་རེད། ཕྱི་ལོགས་སླེབས་ཚར་དུས་ཙམ་པ་ད་ཕལ་ཆེར་དེ་ཁོ་རང་གི་པའི་ད་མི་གཅིག་དབང་འཛིན་བྱས་ནས་བསྡད་ཡོད་རེད་བ་དེ། དེ་རིང་ཁ་སང་འདྲ་ཅིག་ཆ་བཞག་པ་ཡིན་ན་མང་གཙོ་སྤྲད་ཀྱི་ཡོད་ཟེར་བཤད་ཀྱི་ཡོད་རེད། ཕྱི་ཚུལ་ལ་སྐད་ཆ་དེ་བཤད་ཀྱི་ཡོད་རེད་མ་གཏོགས་པ་གི་དོན་དངོས་པོ་གནས་ཚུལ་ལ་སྨྲ་བརྗོད་ཀྱི་རང་དབང་ཟེར་ཡ་རྩ་བ་ཉིད་ནས་ཡོད་མ་རེད། འདུག་ནི་མི་འདུག་དེ་རིང་ཁ་སང་དྲ་ལམ་ཁ་ནས་པའི་སྐད་ཆ་བལྟས་ས་ཅིག་དངོས་ཡོད་གནས་ཚུལ་གྱི་སྐད་ཆ་ཁ་ཤས་བཤད་ཡོང་དུས་ཙམ་པ་ག་འདྲ་ཅིག་བཟོ་གི་འདུག་མི་དེ་ཚོ་དེ་དཔེར་ན། ད་ཅིག་ཕྱི་རྒྱལ་འདྲ་བོ་ཡུ་རོབ་འདྲ་བོ་ཅིག་ལ་སླེབས་བསྡད་པ་ཡིན་ན་བལྟས་ས་དྲག་གི་རེད་མ་གཏོགས་པ་གི་ད་རྒྱ་གར་ནང་ལ་ལྷག་བསྡད་འཇུག་གི་མི་ཅིག་གིས་དེ་འདྲ་བཤད་པ་ཡིན་ན་ག་འདྲ་བཟོ་གི་འདུག་ད་ཆ་ཉེ་ཆར་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་བྲག་གཡབ་དོན་ལྡན་ཟེར་ཡ་ལ་སོགས་པ་ཅིག་གི་མི་དྲུག་ལ། ཁོ་རང་ཚོ་རྡ་རམ་ས་ལའི་གི་པའི་ཚོགས་པ་མི་མགོ་བདུན་གི་པའི་ད་ཞིབ་ཅིག་བྱེད་ཡ་ཡོད་ཟེར་ན་ལངས་བསྡད་ཀྱི་འདུག་བ་ཟེར། རྡ་རམ་ས་ལའི་གི་བོད་ཀྱི་གི་སྤྱི་སྒེར་སུ་འདྲ་ཅིག་ཡིན་པ་ཡིན་ན། འདི་དེ་རིང་གཅིག་པོ་མ་རེད། ག་དུས་ཡིན་ན་ལས་ཁ་གཏད་བྱེད་ས་ད་པའི་ངོ་རྒོལ་བྱེད་ས་དེ་ང་རང་ཚོ་མི་རིགས་ནང་ཁུལ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་ག་རེ་ཟེར་དགོས་རེད། བྲག་གཡབ་དོན་ལྡན་གྱི་དངོས་ཡོད་གནས་ཚུལ་གྱི་སྐད་ཆ་ཁ་ཤས་བཤད་ཡོད་རེད། ཁོས་ཧམ་པ་བཤད་རྐྱང་རྐྱང་ཅིག་དང་མ་མིང་བཤད་རྐྱང་རྐྱང་ཅིག་ཡིན་པ་ཡིན་ན་དེ་ཧམ་པ་རེད་མ་མིང་རེད་ཟེར་ནས་ཁུངས་སྐྱེལ་དགོས་རེད་བ། དེ་སྐྱེལ་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་སྐད་ཆ་བཤད་ཡོད་རེད། དངོས་ཡོད་གནས་ཚུལ་སྐད་ཆ་བཤད་ཡོང་དུས་ག་རེ་བཤད་དགོས་རེད། གོང་ས་མཆོག་ལ་མཚན་སྨད་ཞུས་སོང་ཟེར་ནས་ད་དེ་འདྲའི་ཅིག་མི་དྲུག་ལ་ཁ་གཏད་བཅག་ཡ་གི་ཚོགས་པ་བདུན་དོན་དེ་འདུག་བ། ད་འདི་ཚོ་དེ་གཅིག་ལྟོས་ཤོག་དང་སྨྲ་བརྗོད་ལ་རང་དབང་འདུག་བས། སྨྲ་བརྗོད་ལ་རང་དབང་མེད་པའི་རྟགས་རེད། སྨྲ་བརྗོད་ལ་རང་དབང་ཡོད་པ་ཡིན་ན། ཁོ་ཚོས་དངོས་ཡོད་གནས་ཚུལ་དེ་ཤེས་ཆོག་གི་རེད་བ། བྱས་ཙང་དེ་འདྲའི་རྐྱང་རྐྱང་གི་ཐོག་ནས་ད་གཅིག་མི་གཅིག་དབང་འཛིན་ཟེར་ཡ་དེ། དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་རྡ་རམ་ས་ལའི་གི་རྒྱུག་ཁྱི་ཚོ་གི་ག་རེ་བཤད་གི་ཡོད་རེད། གོང་ས་མཆོག་གི་སྐུ་ཕྱྭ། གོང་ས་མཆོག་གཅེས་ཉར་བྱེད། གོང་ས་མཆོག་གི་ག་རེ་ཟེར་དགོས་རེད། ཅིག་གོང་ས་མཆོག་ལ་མཚན་སྨོད་ཞུས་སོང་། གོང་ས་མཆོག་ལ་ངོ་རྒོལ་བྱས་སོང་ཟེར་སྐད་ཆ་དེ་འགོ་བཙུགས་ཡོང་གི་ཡོད་རེད། དེ་བཤད་ཚར་བའི་གཞུག་གུ་ལ་ཡིན་དང་མིན་རེད་དང་མ་རེད་ཟེར་ནས་བཤད་ཡག་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད་ད། གོང་ས་མཆོག་ཁོ་ན་གི་ག་རེ་བཤད་གི་ཡོད་རེད། རྟག་པར་རེ་གི་དུས་དང་རྣམ་པ་ཀུན་ཏུ་ང་རྐྱང་རྐྱང་གསུངས་བསྡད་ཀྱི་ཡོད་རེད། ང་གཅིག་བྱས་སོང་། ང་མེད་བྱས་སོང་ཟེར། ངའི་སྐུ་ཕྱྭ་ལ་གནོད་གི་འདུག་ང་ཆོས་ལུགས་རིས་མེད་བྱས་པ་ལ་གནོད་གི་འདུག་ཟེར། ང་ངའི་སྐུ་ཕྱྭ་ལ་གནོད་གི་འདུག་ཟེར། ང་རྐྱང་རྐྱང་ཁ་ལ་འཁྱེར་བསྡད་པ་མ་གཏོགས་པ་གི་དོན་དངོས་པོ་གནས་ཚུལ་ལ་ག་རེ་ཟེར་གི་བོད་མི་རིགས་ཟེར་ཡ་དེ་གི་སྤྱི་པའི་གི་འགན་འཁྱེར་ནས་བཀའ་སློབ་ཚིག་གཅིག་གནང་ཡོད་རྒྱུ་ཡོད་མ་རེད་ལབ་ན་སེམས་ཀྱི་ནང་ལ་ཡོད་མ་རེད། ག་དུས་ཡིན་ན་ང་རྐྱང་རྐྱང་གསུང་གི་ཡོད་རེད། བྱས་ཙང་དེའི་གི་རྒྱུག་ཁྱི་དེ་ཚོ་གི་ད་གོང་ས་མཆོག་གི་པའི་ངོ་རྒོལ་བྱས་སོང་། ཁ་གཏད་བྱས་སོང་། མཚན་སྨོད་ཞུས་སོང་ཟེར་བཤད་ཀྱི་ཡོད་རེད། དེ་འདྲའི་རྐྱང་རྐྱང་གི་ནང་ནས་ང་རང་ཚོ་ལ་ད་བོད་པའི་སྤྱི་ཚོགས་ཀྱི་ནང་ལ་འཐབ་རྩོད་རྙོག་འཛིང་འདི་འདྲའི་རྐྱང་རྐྱང་གི་མི་གཅིག་གི་ཆེད་དུ་དོགས་ཅིག་བཟོ་ཡོང་དུས་ད་མི་གཅིག་གི་ཆེད་དུ་ཡིན་པ་འདི་འདི་མཐར་གཏུགས་ན་མི་གཅིག་གི་ཆེད་དུ་ཡིན་པ་དེ་གསལ་པོ་གསལ་རྐྱང་རེད་དེ། བྱས་ཙང་འདི་ཚོ་དེ་ལ་ད་ང་རང་ཚོ་ཁ་དང་ཁ་བུ་དབྱིན་ཇི་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེད་ཟེར་ཡ་དེ་ཚོ་དེ་ལ་དམིགས་ཡུལ་ཡོད་པ་དགོས་པ་ཡོད་པ། འོ་དེ་འདྲའི་གི་ཐོག་ནས་ད་ཐུགས་སུ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དེ་ནས་ད་ང་རང་ཚོ་ད་ལྟ་འདིའི་ནང་ན་མར་བཤད་ཡོང་ཡ་དེ་ཚོ་དེ་སྤྱི་བཏང་ ཁ་སང་གི་ན་ད་ཞུས་པ་དེ་ཚོའི་ནང་ལ་གོང་ས་མཆོག་གིས་ཐོག་མར་ཁོ་རང་གི་བི་གི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་མཆོད་གཏོར་བྱིན་པའི་རིམ་པ། འོ་དེ་ནས་དེ་ཚོ་མཚམས་སྦྱོར་བའི་གི་རིམ་པ། འོ་དེ་ནས་ཏོག་ཙམ་བྱས་ནས་མར་ཡོང་བ་རེད། ད་དེ་ནས་ད་ཀྱི་དེའི་གི་དམིགས་བསལ་གྱི་ད་ལྟ་ད་བི་གི་ས་བཅད་ཀྱི་དོན་ད་མར་འགྲོ་ཐུབ་མ་སོང་། ད་ལྟ་ད་དེ་སྐད་ཆ་མང་པོ་ཞིག་ཐོག་ཚུད་ཀྱི་ཞུ་རྒྱུ་ཁེལ་སོང་། ད་དེ་ཚོ་དེ་ང་རང་གི་ངོས་ནས་བཤད་པ་ཡིན་ན་ད་གནད་འགག་འདྲ་པོ་ཅིག་རེད་བསམ་གྱི་ཡོད། དེ་དང་མ་ཟད་པ་ག་ད་ལྟ་དེ་གཤིན་རྗེའི་མེ་ལོང་ཟེར་ཡ་དེ་བྲིས་འདུག་དགོས་ཡ་གི་ད་རྒྱུ་རྐྱེན་འདྲ་པོ་དེ་ད་དེ་ཚོའི་སྒོ་ནས་ཡོང་བསྡད་པ་ཡིན་དུས་ཨ་ནི་ཅིག་དེ་རིང་ད་མང་པོ་འདྲ་པོ་ཐོག་བྱས་ནས་ཞུས་པ་རེད། ད་འདིའི་ནང་ན་ཁ་སང་ས་བཅད་མང་པོ་ཅིག་གོང་དུ་ཞུས་ཟིན་པ་རེད། ཨ་ནི་ད་ཐོག་མར་གོང་ས་མཆོག་ཁོ་རང་ཨ་ནི་ཅིག་གི་རི་བོ་དགེ་ལུགས་པ་གི་བླ་མ་ལྷ་སྲུང་ལ་བས་དད་པ་དམ་ཚིག་འགྱུར་བ་མེད་པའི་གི་ཐོག་ནས་ཨ་ནི་དེ་ཚོ་ལ་བསྟེན་གསོལ་མཆོད་གཏོར་བྱས་པའི་གི་རིམ་པ་ཅིག་ཡོད་རེད། དེ་ནས་དེ་ཚོ་ག་རེ་ཟེར་དགོས་རེད། སྤང་བླང་ཨ་མཚམས་འཇོག་བྱས་པའི་གི་ད་མཚམས་འཇོག་ཟེར་ན་འདྲ་སྤང་བླང་ཟེར་ན་ཅི་ད་མཚམས་འཇོག་ཟེར་ཡ་དེ་ད་སྤང་བླང་ཟེར་ཡ་དེ་ཚོ་དེ་ལོགས་ཀ་འགྲོ་གི་ཡོད་རེད། མཚམས་བཞག་ཟེར་དུས་ཙམ་པ་ཁོ་བི་གི་མཚམས་བཞག་པ་ཙམ་གྱི་རེད་བ། སྤང་བླང་ཟེར་དུས་ཙམ་པ་སྤང་ཟེར་ཡ་དེ་ཚོ་དེ་ཚིག་གི་ཐོག་ནས་བྱས་ན་གོ་དོན་གཏིང་ཟབ་པོ་ཞེ་དྲག་རེད། ལྗིད་ཁོག་འདྲ་བོ་མ་སོང་ནས་དེ་ཁྱད་ཡོད་རེད། དཔེར་ན་ང་རང་ཚོ་སྤྱི་ཚོགས་ཁ་ལ་ཆ་བཞག་པ་ཡིན་པ་ཡིན་ན། ཆང་མ་འཐུང་པ་དང་ཆང་སྤངས་ཟེར་ཡ་གཉིས་པོ་དེ་པའི་ཚིག་ལ་ནང་དོན་ལོགས་ཀ་རེད་བ། བྱས་ཙང་ག་རེ་ཟེར་དགོས་མཚམས་འཇོག་བྱས་པ་དང་ཨ་ནི་སྤང་བླང་བྱས་ཟེར་ཡ་དེ་ལོགས་ཀ་རེད། སྤང་བླང་ཟེར་ཡ་དེ་གོ་སྒྲ་གོ་རྒྱུ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གི་སྤང་བླང་བླ་མ་ལྷ་སྲུང་སྤང་བླང་བྱས་པའི་གི་ད་བརྒྱུད་རིམ་གཅིག་རེད། ད་དེའི་ནང་ན་ཁ་སང་ད་ལྟ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཨ་ནི་དགའ་ཡི་འཛུམ་འདྲ་བྱས་ཡོད་ཟེར་ད། ཁོ་རང་གིས་དེ་འདྲའི་ཁྱབ་བསྒྲགས་བྱས་པ་རེད་ཞུས་ཡོད་པ། ད་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དགའ་ཡི་འཛུམ་འདྲ་བྱས་ཡོད་ཟེར་ཡ་དེ་ཚོ་མར་ཁྱབ་བསྒྲགས་བྱེད་དགོས་ཡ་དེ་ཚོ་དམིགས་ཡུལ་ཡོད་རེད། དགོས་པ་ཡོད་རེད། རྒྱུ་མཚན་ཡོད་རེད་ཟེར་ངས་ཞུས་ཡོད། དེ་རྣམ་པ་ཚོ་གིས་མཁྱེན་ཡོད་ཀྱི་རེད། དངོས་ཡོད་གནས་ཚུལ་གྱི་དེར་དམིགས་ཡུལ་ཡོད་རེད། དགོས་པ་ཡོད། རྒྱུ་མཚན་ཡོད་རེད་མ་གཏོགས་པ་གི་ངས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་དགའ་ཡི་འཛུམ་འདྲ་བྱས་ཡོད་ཟེར་བཤད་དགོས་ཡ་ཡོད་མ་རེད་ལ་ནས་བཤད་ཕོད་ཡ་ཅིག་དང་བཤད་ནུས་ཡ་ཅིག་མ་རེད། སྤྱིར་བཏང་གི་མི་ཅིག་ཡིན་པ་ཡིན་ན། ཡིན་ན་ཡང་གོང་ས་མཆོག་གིས་ད་ངས་ག་རེ་ཟེར་དགོས་རེད། དེ་ཚོ་དགའ་ཡི་འཛུམ་འདྲ་བྱེད་ཀྱི་ཡོད་ཟེར་མར་བཤད་ཡོང་དུས་ཙམ་པ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་ཟིལ་པ་གྲོ་མའི་གཞུང་དུ་བཞུགས་ཏེ་ཡོད་རེད་ད་དེ། སྐུ་ཟིལ་པ་གྲོ་མ་ལ་བཞུགས་བཞིན་དུ་ད་ངས་དགའ་ཡི་འཛུམ་འདྲ་བྱེད་ཀྱི་ཡོད་ཟེར། དེ་འདྲ་ཅིག་བཤད་ཡོང་དུས་ཙམ་པ། བླ་སློབ་ཅིག་གི་ངོས་ནས་བཤད་པ་ཡིན་ན་ད་དམ་ཚིག་ཟེར་ཡ་དེ་ལ་ག་འདྲ་ཅིག་ཆགས་ཀྱི་ཡོད་རེད། རྣམ་པ་ཚོ་དེ་ཚོ་འདི་ཆོས་ཀྱི་ནང་ལ་དེ་གང་ལ་གང་འཚམ་གྱི་དཔེ་ཅེས་གོ་རྟོགས་མེད་པ་ཅིག་མེད་པ་ཡིན་དུས། དགོངས་པ་ཅིག་བཞེས་ཤོག་ད། འདི་དམིགས་ཡུལ་ཆེན་པོ་ཅིག་མེད་པ་ཡིན་ན་གོང་ས་མཆོག་གི་ཁ་ནང་ནས་དེ་འདྲ་ཅིག་ཞལ་ནང་ནས་དེ་འདྲ་ཅིག་དོན་སྲིད་ཀྱི་རེད་པས། དོན་ཕོག་གི་རེད་པས། དམིགས་ཡུལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་དེ་འདྲ་གསུངས་ཡོང་གི་ཡོད་རེད། ལྷག་པར་དུ་གི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་ཟིལ་པ་གྲོ་མའི་བཞུགས་བཞིན་དུ་དེ་འདྲའི་གི་དཔེ་ད་སྐད་ཆ་དེ་ཚོ་དེ་ཐབས་སྐྱོ་པོ་ཞེ་དྲག་རེད། དངོས་གནས་དྲང་གནས་ཀྱི་ད་ལམ་ལོག་པ་ཟེར་ཡ་དེ་ཞུགས་འདུག་ཏུ་མི་འདུག་ལམ་ལོག་པ་ལ་ཞུགས་ཟེར་ཡོང་དུས། ཚིག་དེ་ཚོ་ཅིག་ག་རེ་ཟེར་དགོས་རེད། དཔེ་སྐྲག་ཆེན་པོ་འདྲ་པོ་ཅིག་ཁ་ཅིག་གིས་མཐོང་གི་ཡོད་ཀྱི་རེད། དངོས་ཡོད་གནས་ཚུལ་གྱིས་བྱས་པ་ཡིན་ན་ད་ག་རང་རེད། དངོས་གནས་དྲང་གནས་ལམ་ལོག་པ་རེད་ད་རེད་རེད་འདུག་དང་མི་འདུག་རྣམ་པ་ཚོ་གིས་དཔེ་དཔྱད་པ་ཅིག་ཞུ་དང་། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་དཔེ་དགའ་ཡི་འཛུམ་འདྲ་བྱས་ཡོད། དགའ་ཡི་འཛུམ་འདྲ་བྱས་ཡོད་ཟེར་ཡ་དེ་ཚོ་དེ་རྨི་ལམ་གྱི་ངོས་ནས་བྱས་པ་ཡིན་ཟེར་གྱི་ཡོད་རེད། དེ་ཡང་ཨ་ནི་ཁོ་རང་གི་དཔེ་ད་ཤུགས་ལྡན་ཞུ་བ་ཅིག་བསྟན་ཡོང་དུས་ང་ད་ལྟ་ག་རེ་ཟེར་དགོས་རེད། ད་ནི་རྡ་སའི་གནས་ཆུང་དང་ཨ་ནི་ཟན་རིལ་དང་ད་དེ་ཚོ་གི་དཔེ་མཚམས་འཇོག་བྱེད་དགོས་བབས་ཙང་ཨ་ནི་ཁོ་རང་གི་ཅིག་ད་དེ་གི་ཕར་ཁོ་རང་རང་དཔེ་ག་རེ་ཟེར་དགོས་རེད། ཁ་བྲལ་ནས་ཕྱིན་སོང་ཟེར་ཡ་འདྲ་བོ་དེ་འདྲ་བཤད་རེད། དེ་ཚོ་ཚང་མ་ལོ་དྲང་པོ་བཤད་ན་རྟོག་བཏགས་རྐྱང་རྐྱང་རེད། དོན་དངོས་པོ་གནས་ཚུལ་ལ་ད་ག་རེ་ཟེར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་དད་པ་དམ་ཚིག་གི་ད་འབྲེལ་བ་མེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད་ཡོད་མ་རེད། བཤད་སྲིད་ཀྱི་མི་ཡུལ་ཡོད་རེད་དེ་ཚོ་དེ། ཕར་ཕྱོགས་ཀྱི་ཨ་མཆོག་ཟེར་དེ་ཉིད་དེ་ཚོ་གིས་ང་རང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཟེར་ཡ་དེ་ལ་འབྲེལ་བ་ཡོད་པ་ཡིན་ན་གོང་ས་མཆོག་གིས་ག་རེ་ཟེར་དགོས་ཁོ་རང་ཚོ་གཅིག་གྱུར་ཆགས་ཀྱི་མེད་པ་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་ལངས་གྲབས་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་དུས་ཙམ་པ་དེ་ཚོ་ལ་ལངས་གྲབས་བྱེད་ཡག་གི་ཆེད་དུ་ལ། དེ་ཚོ་ལ་ལངས་གྲབས་བྱེད་ཡག་གི་ཆེད་དུའམ་དེ་ཚོ་གི་འདོད་དོན་སྒྲུབ་ཡག་གི་དེ་ཚོ་གི་འདོད་པ་སྐོང་ཡག་གི་ཆེད་དུ་ལ་ད་ངས་ཁྲི་བྱང་རིན་པོ་ཆེ་ལ་དཔེ་ཆོས་ག་རེ་ཟེར་དགོས་ད་ཆོས་དང་ཟང་ཟིང་གི་འབྲེལ་བ་མེད་ཟེར་བཤད་ཀྱི་ཡོད་རེད། དགའ་ཡི་འཛུམ་འདྲ་བྱེད་ཀྱི་ཡོད་ཟེར་བ་ཐུགས་ཆེ་ནས་བཤད་པ་རེད། སྐད་ཆ་དེ་ཚོ་དེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་ཁ་བ་གངས་ཅན་པའི་ནང་བོད་ཆོས་ལྡན་ཞིང་ཁམས་ཅིག་གི་ངོས་ནས་བཤད་པ་ཡིན་ན་གོ་མི་རུང་བ་གི་དཔེ་ལྟས་ངན་པ་ཞེ་པོ་ཅིག་རེད། ལོ་རྒྱུས་ཐོག་ལ་གོ་མ་མྱོང་བ་གི་ལྟས་ངན་ཅིག་རེད། མ་འོངས་པ་ན་ཡང་ང་རང་ཚོ་སྐད་ཆ་དེ་འདྲས་ཅིག་དཔེ་བླ་སློབ་བར་ལ་མི་གོ་བ་ཤོག་ཟེར་ནས་ད་སྨོན་ལམ་རྒྱག་དགོས་ཡག་གི་རེད་ཀྱང་ཡོད་རེད། བྱས་ཙང་། ད་སྐད་ཆ་དེ་ཚོ་ཆུང་ཆུང་མིན་དུས་ དམིགས་ཡུལ་མཐར་ཐུག་པ་ཅིག་ཡོད་དུས་ཙམ་པ་ད་ད་ལྟ་བར་དུ་ང་རང་ཚོ་འགོག་ཐབས་དཔུང་འཇུག་བྱས་ནས་ད་ང་རང་ཚོ་ད་ལྟ་རི་བོ་དགེ་ལུགས་པ་ཟེར་ཡ་དེ་ཚོ་དེ་ཆགས་དང་མི་ཆགས་ཀྱི་པའི་ས་མཚམས་ཅིག་ལ་ད་སླེབས་དགོས་ཡ་འདུག་ཆགས་ཡོད་རེད། ཨོ་བྱས་ཙང་དེ་ཡིན་དུས་ཙམ་པ་ད་ཁ་སང་དེ་ཚོ་གི་ཐོག་ལ་ཨ་ནི་ཅིག་གང་ཤེས་ཅི་ཤེས་ཀྱི་ཐོག་འདྲ་ཟེར་དགོས་མ་ད་ཁ་ཤས་ཀྱི་ཐོག་ཟིན་ཞུས་ཟིན་པའི་ཁུལ་འདྲ་པོ་རེད། ད་དེ་རིང་འདི་ནས་བྱས་པ་ཡིན་ན་ཨ་ནི་ད་ལྟ་དེ་གོང་ས་14་པ་གི་ད་ལྐོག་གཡོ་ངན་ཇུས་བྱས། ད་ཐོག་མར་ཁོ་རང་གི་ད་ལྟ་དེ་ཚོ་སྤང་བླང་བྱས། སྤང་བླང་ད་བླ་མ་ལྷ་སྲུང་སྤང་བླང་བྱས་ཟེར་ངས་ཤེས་ཡོད་རེད། ད་ལྟ་དེ་ནང་བླ་མ་ལྷ་སྲུང་ཟེར་དུས་ད་ལྷ་སྐྱབས་རྗེ་རྡོ་རྗེ་ཤུགས་ལྡན་ཁོ་རང་གི་ཟིན་བྲིས་བྲིས་ཨ་ནི་ནས་སྤང་བླང་བྱས་པ་ཡིན་ཟེར་བཤད་ཀྱི་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་རྨི་ལམ་ནང་ནས་ཨ་ནི་ག་རེ་ཟེར་ཁོ་རང་གི་ད་དགའ་ཡི་འཛུམ་འདྲ་བྱས་པ་ཡིན་ཟེར། ད་གང་ལྟར་སྤངས་པ་རང་རེད་དེ་ཚོ་དེ། འོ་འདུག་སེ་བྱས་ནས་སྤང་བླང་བྱས་ཡོད་ཟེར་བཤད་པ་རེད། ད་བླ་མ་ལྷ་སྲུང་སྤང་བླང་བྱས་པ་ཡོད་ཟེར་ད་དེ་རེད། ད་དེ་ནས་ད་ལྟ་དེ། འོ་ད་དེ་ཚོ་གི་ཐོག་ལ་ཁོ་རང་གི་དཔེ་གང་འདུག་ཅི་འདུག་བྱས་ཡ་བྱུང་། སུ་གཅིག་གི་དེ་གི་ཐོག་ལ་ད་དཔེ་ག་རེ་ཟེར་དགོས་རེད། དབུགས་ཙམ་ཡང་གཏོང་ཉན་མ་བྱུང་བ་ཡིན་དུས་ཙམ་པ་ད་ཁོ་རང་གི་འགོག་ཐབས་དཔུང་འཇུག་བྱས་ནས་ད་ནི་ད་ཐོག་མར་ལག་པ་དེ་ང་རང་ཚོ་དགའ་ལྡན་ཤར་བྱང་གཉིས་ལ་ད་བརྐྱངས་ཡོང་བ་རེད། ད་དགའ་ལྡན་ཤར་བྱང་གཉིས་ལ་ག་འདྲས་ཅིག་བརྐྱངས་ཡོང་། དགའ་ལྡན་བྱང་རྩེ་གྲྭ་ཚང་གི་ནང་ལ། ད་ཁོ་རང་གི་བེད་སྤྱོད་བཏང་ཡག་གི་མི་མང་པོ་འདུག་བ། དེ་ཚོ་ལ་ཡར་མར་འབྲེལ་བ་བཟོས་དེ་གི་དེ་ཚོ་ཁོ་རང་ཚོ། ཨོ་ཡ་ད་ད་ལྟ་དེ་རེད། གསེར་ཁང་མཚན་ཞབས་ཟེར་ཡ་དེ་ད། ཨ་ནི་རྡ་རམ་ས་ལའི་གི་སྐབས་དེ་དུས་ད་ལྟ་དེ་བི་གི་གི་ད། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཟེར་ཡ་ཅིག་འདུག་བ། ད་ལྟ་དེ་ཁོ་རང་གི་གསར་དུ་བསྐོས་བཞག་རྒྱུ་ཅིག་རེད། དེའི་སྔས་མ་དགའ་ལྡན་བྱང་རྩེ་ཡིན་པ་རེད། བྱས་ཙང་ཁོང་ཚོ་གསུམ་ཡར་ཡི་གེ་གྲོས་བསྡུར་བྱས་ཏེ་བཞག་ནས་ད་དགའ་ལྡན་བྱང་རྩེ་གྲྭ་ཚང་གི་ད་ལྟ་དེ་སྲུང་མ་སྐྱབས་རྗེ་རྡོ་རྗེ་ཤུགས་ལྡན་བི་གི་གི་མཆོད་བསྟན་སྲུང་མཆོད་གཏོར་དེ་ཚོ་དེ་ད་བཀག་འགོག་བྱས་ཁོ་རང་ཚོ་གྲོས་བྱས་འདུག་བ། ཁོ་རང་ཚོ་གི་གྲོས་བྱས་པ་དེ་ཚོ་གོང་ས་མཆོག་ཁོ་རང་རང་གི་པའི་བཀའ་སློབ་ནང་ནས་གསུངས་རྐྱང་རྐྱང་ཅིག་རེད་མ་གཏོགས་པ་གི་ང་རང་ཚོ་གི་དེ་མི་གཞན་པའི་བརྒྱུད་ནས་གོ་བདེ་བ་བྱས་པ་འདྲ་བོ་དང་ཚོར་བ་བྱས་ཀྱང་དེ་འདྲས་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ཁོ་རང་ཚོ་གི་ཡི་གེ་ག་རེ་ཟེར་གོ་གོ་བསྡུར་བྱས། ཨ་ནི་ག་རེ་ཟེར་གོ་ཁོང་ཚོ་ཁ་ཤས་ཅིག་གི་མི་གི་ད་དགའ་ལྡན་བྱང་རྩེ་གྲྭ་ཚང་ལ་དེ་རིང་ག་རེ་ཟེར་ཨ་ནི་བཀྲ་མི་ཤིས་པ་མང་པོ་ཞུ་བའི་ཡོང་འདྲ་གི་འདུག་ཟེར་ད། ཨ་ནི་དེ་ག་རེ་ཟེར་གོ་གོང་ས་མཆོག་ལ་ད་དཔེ་ཐུགས་དམ་གནང་རོགས་གྱིས་ཟེར་ཡར་ཞུ་གི་ཡོད་པའི་ཁུལ་བྱས། གོང་ས་མཆོག་གིས་ཤོ་བརྒྱབ་ཡོད་ཟེར་ཡག་འདྲ་བོ་ཅིག་མ་ཤེས། དོན་དག་ལ་ཁོ་རང་ཚོ་གི་ག་རེ་ཤེས་དང་མི་ཤེས། དངོས་སུ་ག་རེ་ཤེས་གཞུག་གུ་ལ་ག་རེ་ཤེས་མིན་དེ་ཚོ་ཚང་མ་ལ་ཁོ་རང་ཚོ་སྐད་ཆ་བཤད་ཡིག་ཆ་བྲིས། ཆ་ཚང་བཟོས་འདུག་བ་ཟེར། འདུག་སེ་བྱས་དེ་ན་ནི་བྱང་རྩེ་གྲྭ་ཚང་ལ་བཀག་འགོག་བྱས་འདུག་བ་དེ། ལྐོག་གཡོ་ངན་ཇུས་ཀྱི་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཨ་ནི་གི་པའི་ཤུགས་ལྡན་བསྟེན་གསོལ་བཀག་འགོག་བྱས་ཟེར་བ་རྒྱུ་མཚན་དེ་རེད། ད་ངས་ལྐོག་གཡོ་ངན་ཇུས་བྱེད་སྟངས་དེ་རེད། ད་དེའི་ནང་ལ་ག་རེ་བཤད་ཡོད་རེད། ཁོང་ཚོ་གི་མོ་རྒྱག་ཡོང་དུས་ཙམ་པ་ད་བྱང་རྩེ་གྲྭ་ཚང་ནང་ལ་བཀྲ་མི་ཤིས་པའི་ཡོང་དེ་ཡ་དེ་ཚོ་ཚང་མ་ལ་དཔལ་ལྡན་ལྷ་མོ་བྱས་ཀྱག་ཟེར་བཤད་པ་རེད་སྐད་ཆ་དེ། དཔལ་ལྡན་ལྷ་མོ་ལ་སྐུར་བ་བཏབ་པ་མ་རེད། དཔལ་ལྡན་ལྷ་མོ་གིས་ག་རེ་བྱས་ནས་གནོད་པ་སྐྱེལ་གི་ཡོད་རེད་ཟེར་ན། བྱང་རྩེ་གྲྭ་ཚང་གི་ཤུགས་ལྡན་བསྟེན་པ་ཡིན་ཙང་དཔལ་ལྡན་ལྷ་མོ་ཤུགས་ལྡན་ལ་དགའ་པོ་ཡོད་མ་རེད་ཟེར་ད། དེ་ཡིན་དུས་ཙམ་པ་ད་བྱང་རྩེ་གྲྭ་ཚང་གི་ཤུགས་ལྡན་ཤུགས་ཆེན་པོ་བསྟེན་ཡོང་དུས་ཙམ་པ་ད་དཔལ་ལྡན་ལྷ་མོ་གི་ཨ་ནི་བྱང་རྩེ་གྲྭ་ཚང་གི་སློབ་གཉེར་བ་དེ་ཚོ་ད་མང་པོ་ཅིག་ལ་དཔེ་བཀྲ་མི་ཤིས་པ་བཟོ། ཨ་ནི་མང་པོ་ཅིག་དེ་ད་བྱང་རྩེ་གྲྭ་ཚང་ལ་གནོད་སྐྱེལ་དེ་ཉིད་དེ་དཔལ་ལྡན་ལྷ་མོ་རེད་ཟེར་གྱི་ཡོད་རེད། ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་ད་དེ་འདྲའི་གི་ཟབ་ཆེན་གྱི་སྐད་ཆ་མ་རེད་དེ་ཚོ་དེ་དངོས་གནས་དྲང་གནས་གང་རེད། ད་ཁོང་རྣམ་པས་གི་པའི་འཆར་གཞི་ག་འདྲས་རྒྱག་འདུག་སྒྲིག་འཛུགས་ག་འདྲས་འདུག་བཀའ་སློབ་དེ་ཚོ་ལ་ལས་རྒྱུ་འབྲས་ཟེར་ཡ་དེ་ལ་ཆེད་དུ་གསོད། བདེན་པ་ཆེད་དུ་གསོད་འདུག་ནས་ད་དངོས་ཡོད་གནས་ཚུལ་ཟེར་ཡ་བསམ་བློ་གང་ཅིག་མི་གཏོང་འདུག་ནས་ད་བཀའ་སློབ་དེ་གནང་གི་འདུག་བ། རྣམ་པ་ཚོ་དགོངས་པ་ཅིག་བཞེས་དང་། དཔལ་ལྡན་ལྷ་མོ་ཟེར་ཡ་དེ་དེ་འདྲས་ཀྱི་གདུག་རྩུབ་ཅན་གྱི་ལྷ་ཅིག་རེད་པས། དཔལ་ལྡན་ལྷ་མོ་ངོ་བོ་ག་རེ་རེད། ལྷ་མོ་དབྱངས་ཅན་པ་དྲག་ཏུ་ཁྲོས་པ་དེ་ང་རང་ཚོ་མདོ་རྒྱུད་གཉིས་ཀྱི་དགོངས་པ་རེད་བ། ཡོངས་སུ་གྲགས་ཤིང་གྲུབ་པ་རེད་བ། མཁའ་འགྲོ་མེ་ལྕེ་འབར་བའི་རྒྱུད་ཟེར་དུས་ཙམ་པ་དེ་རྒྱུད་ནང་ནས་པའི་གསུང་བཞག་འཇོག་གི་ད་ཚད་ལྡན་གྱི་པའི་སྲུང་མ་ཅིག་རེད་བ་དེ། དེས་མ་ཚད་པར་རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་རང་གཟུགས་རེད་བ། རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་རང་གཟུགས་ཟེར་དུས་པའི་སངས་རྒྱས་ཀྱི་པའི་ཐམས་ཅད་ཀྱི་པའི་འཕྲིན་ལས་ཀྱི་རང་གཟུགས། ད་ངོ་བོ་སངས་རྒྱས་རང་རེད་བ་ནི། སངས་རྒྱས་རང་གི་ཡིན་པ་ཡིན་ན་ཤུགས་ལྡན་ལ་ག་རེ་ཟེར་དགོས་རེད། དེ་འདྲ་གི་འཁོན་འཛིན་གྱི་ཡོད་རེད་པས། ཤུགས་ལྡན་འཇིག་རྟེན་དྲེགས་པའི་ལྷ་ཡིན་ན་འདྲ་མིན་ན་འདྲ། གང་ལྟར་ཤུགས་ལྡན་གྱི་ཐོག་ལ་དེ་འདྲ་གི་འཁོན་འཛིན་བསྐྱང་དགོས་ཡ་དགོས་དོན་ཡོད་རེད་པས། ཁོ་རང་འཁོན་འཛིན་ཡོད་རེད་པས། གལ་སྲིད་ཤུགས་ལྡན་ལ་འཁོན་འཛིན་ཡོད་པའི་དབང་གིས་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཉམ་ཆུང་པའི་ང་རང་ཚོ་གྲྭ་པ་གྲྭ་རྐྱང་དེ་ཚོ་ལ་གནོད་སྐྱེལ་གྱི་རེད་པས། དེ་འདྲ་གི་གདུག་རྩུབ་ཡོད་རེད་པས་དེ། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་དངོས་ཡོད་གནས་ཚུལ་གྱི་རྒྱུ་མཚན་དེ་ཚོ་ལ་ད་ལྟ་བར་དུ་བསམ་བློ་བཏང་ཡོད་མ་རེད། དཔྱད་པ་བྱས་ཡོད་མ་རེད། རྒྱུ་མཚན་དེ་ཚོ་ལ་བསམ་བློ་གཏོང་དཔྱད་པ་བྱེད་ཤོག་ད་ཧམ་པ་ཧམ་ནག་སྐྱག་རྫུན་ཁོ་ན་མ་མིན་ཡིན་པ། ད་དུང་ཡང་ཅིག་ངོ་ཚ་ཁྲེལ་མེད་ཀྱི་པའི་སྐད་ཆ་རྐྱང་རྐྱང་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། དཔལ་ལྡན་ལྷ་མོ་ཟེར་དུས་རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་རང་གཟུགས་ཅིག་ལ་དངོས་གནས་དྲང་གནས་ཚིག་ལས་འདས་པའི་སྐུར་བ་བཏབ་པ་རེད་དེ། འོ་འདུག་སེ་བྱས་དེ་ག་ནས་ད་ང་རང་ཚོ་དགའ་ལྡན་བྱང་རྩེ་གྲྭ་ཚང་གི་ནང་ལ། ད་ཁོང་ཚོ་མི་སོང་གི་ཡ་བཤད་མ་ཤེས་དེ་ག་ནས་ད་དེའི་བར་རོལ་དུ་གཡོ་སྒྱུ་རྐྱང་རྐྱང་བྱས་དེ་ནས་ད་བཀག་འགོག་བྱས་པ་རེད་ཟེར། ད་ངས་ད་འདི་དེའི་ས་བཅད་དེ་གི་ནང་དོན་དེ་དེ་རེད། ད་ཞིབ་ཀྱིས་བཀྲལ་བ་དེ་མ་སོང་ན་ད་འདིའི་ནང་གང་ལ་གང་འཚམ་གྱི་ངས་འདུག་སེ་བྲིས་ཡོད་རེད། ཨ་ནི་ཚིག་གཅིག་དང་གཉིས་ཟེར་ནས་ད་མ་ན་ང་རང་ཚོ་མར་འགྲེལ་བཤད་འདྲ་པོ་ཅིག་ཞུས་པ་ཡིན་ན། ཨ་ནི་དུས་ཚོད་མང་པོ་ཞེ་དྲག་ཅིག་འགྲོ་ཡ་རེད། རང་རྐྱེན་ཚང་མ་ལ་དཔེ་ཉན་ཡ་ལ་ཡང་དཀའ་ལས་ཁག་པོ་ཅིག་འཕྲད་ཀྱི་རེད་བསམ་གྱི་ཡོད། ཨོ། དེ་ཡིན་དུས་ཙམ་པ་ད་དེ་རིང་གི་བཤད་ཡ་དེ་ཚོ་དེ་སྤྱིར་བཏང་ང་རང་ཚོ་ཁ་དང་ཁ་བུ་ཡིན་རྒྱུ་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་ཟེར་ཡ་དེ་ཚོ་ལ་ད། དེ་ཚོ་གི་ངོ་བོ་གི་ཐོག་ལ་ངོས་འཛིན་བྱེད་དགོས་ཡ་གཅིག་དང་། དེ་ཚོ་གི་བྱེད་ལས་ཀྱི་ཐོག་ལ་ང་རང་ཚོ་གི་གཅིག་ཚོར་སྣང་གསར་པ་སླེབས་དགོས་ཡ་གཅིག་དང་། འདི་གི་བྱེད་ལས་ཀྱི་ཐོག་ནས་ང་རང་ཚོ་བོད་མི་རིགས་ཟེར་ཡ་འདི་ལ། ད་ལྟ་ཙམ་མ་ཡིན་པ་མ་འོངས་པ་ན་དཀའ་ལས་ངན་ཆེན་པོ་ཅིག་གི་འཕྲད་པའི་གི་ད་ཉེན་ཁའི་གི་རང་བཞིན་ཆེན་པོ་ཅིག་ཡིན་པ་ཐོག་ལ། ཨ་ནི་དཔྱད་པ་སྔོན་དུ་གཏོང་བའི་སྒོ་ནས་ད་དེ་ལ་ག་རེ་ཟེར་དགོས་རེད། གོ་བ་གསར་པ་ཅིག་དང་། ཚོར་སྣང་གསར་པ་ཅིག་རྙེད་ཐུབ་པ་གནང་རོགས་གནང་ཟེར་ཡ་ད་དེ་རིང་ངས་ཞུ་ཡག་གི་པའི་ནང་དོན་འདྲ་བོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་རིང་མང་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་ད་ལྟ་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། ཨ་ནི་ལས་རྗེས་མ་ད་དུས་ཚོད་ཡོད་ན་རྣམ་པ་ཚོ་ནས་ཡང་བསྐྱར་མཇལ་ཆོག་པ་བྱས། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ད་དྭངས་གཙང་ལྷན་འཛོམས་ཀྱི་ཨ་ནི་གྲྭ་ཚོགས་ཆེན་པོ་ད་འདིའི་ནང་ལ་གཙོ་བཞུགས་གནང་མཁན་གྱི་ཨ་ནི་ཚོགས་གཙོ་རྒན་ཞི་བདེ་ལང་ཚོ་ལགས་དབུ་བཞུགས་གནང་པའི་ཨ་ནི་བླ་སྤྲུལ་དགེ་བཤེས་རྣམ་པ་དང་། དེ་དང་མཚུངས་པའི་གི་ཨ་ནི་དཔལ་མཉམ་མེད་རི་བོ་དགེ་ལུགས་པའི་གི་པའི་ལྟ་གྲུབ་གཙང་མ་འཛིན་མཁན་གྱི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཚང་མ་ལ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་བི་གེ་གི་ཤག་དགའ་ལྡན་ལ་ཨ་ནི་བི་གེ་མང་ཚོགས་མང་པོ་ཅིག་ངན་སྐུལ་བྱས་ནས་ད་མང་ཚོགས་ཚང་མ་ལ་བི་རྡོ་དང་རྒྱགས་པ་ཁྱེར་བྱས་ནས་ཨ་ནི་ཡི་གེ་ཡ། ཨོ་ག་རེ་ཟེར་དགོས་རེད་ད། དགོན་པ་གྲྭ་ཚང་ནང་ལ་ཡར་བོས་ནས་ད་དགོན་པ་གྲྭ་ཚང་ནང་ལ་དཔེ་གཏོར་སྐྱོན་མང་པོ་ཞིག་བཟོས་པའི་གནས་ཚུལ་ཅིག་འདུག་བ། ད་ག་ནང་བཞིན་གྱི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་བླ་བྲང་ལ་དེ་འདྲ་ཅིག་བྱས་པའི་གི་ལོ་རྒྱུས་ཅིག་འདུག་བ། དེ་ཚོའི་གི་ལོ་རྒྱུས་དེ་ཆུང་གྲོགས་ཙམ་ཞིག་ངས་གོ་མྱོང་ཡོད་མ་གཏོགས་པ་གི་ད་ཞིབ་ཕྲ་གང་ཡིན་མ་ཤེས་པ་ཡིན་ཙང་ད་ད་ལྟ་དེ་གཤིན་རྗེ་མེ་ལོང་གི་ནང་ལ་ད་དེ་ས་བོན་ཙམ་ཡང་བཀོད་ཐུབ་ཡོད་མ་རེད། ད་དེ་ཁ་སང་ནས་ངས་ཁ་གསབ་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་ན་མེད་ན་འདྲ་བོ་ཅིག་བསམ་གྱི་འདུག་ཟེར་ནས་བསྡད་ཡོད། ད་ལྟ་སྤྱིར་བཏང་ང་རང་ཚོ་གཤིན་རྗེ་མེ་ལོང་ཟེར་ཡ་དེ་ཞུ་དག་གཏོང་བའི་སྒང་འདྲ་བོ་ཅིག་རེད་ལ་ནས་ཨ་ནི་ད་དུང་ཡང་ཅིག་ག་རེ་ཟེར་དགོས་རེད། བོད་ཡིག་གི་དེབ་དངོས་སུ་བཟོ་རྒྱུ་ཡིན་དུས་ཙམ་པ་འདིའི་ནང་ན་ཡར་སྣོན་དགོས་ཡ་འདྲ་བོ་དང་མར་འཕྲི་དགོས་ཡ་དེ་བཟོ་འདྲ་ད་དེ་འདྲས་ཡོད་པ་ཡིན་ན། ད་ལྟ་སྤྱིར་བཏང་མགོ་སྐོར་དྲ་ལམ་གྱི་ཐོག་ལ་ཅིག་མ་གཏོགས་བཏང་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་གི་ཐོག་ནས་ཏོག་ཙམ་བྱས་ནས་བྱས་ཞུ་ཡ་ཡོད་རེད། རེད་དེ་ད་དེ་ཚོ་གི་ཐོག་ནས་ག་འདྲ་བྱེད་དགོས་ཡོད་ན་བསམ་པ་འདྲ་བོ་ཅིག་བྱས་ནས་ཏོག་ཙམ་བྱས་ནས་ལས་པ་རེད། གང་ལྟར་ད་ལྟ་དེ་གི་གནས་ཚུལ་དེ་ཚོ་གི་རིགས་དེ་ཚོ་དེ་ད་ང་རང་ཚོ་བོད་ནང་ཁུལ་ནས་ཤེས་མཁན་དང་གོ་མཁན་ཉུང་ཉུང་ཞིག་ད་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་རྣམ་པ་ཚོ་ད་འདིའི་ནང་ལ་དེ་ཚོ་མངོན་སུམ་གྱི་པའི་དབང་པོ་མངོན་སུམ་གྱི་པའི་མཐོང་བསྡད་ཡ། མྱོང་བས་གྲུབ་བསྡད་ཡ་མང་པོ་ཅིག་བཞུགས་བསྡད་པ་ཡིན་དུས། ཨ་ནི་དེ་ཚོ་གི་ཐོག་ལ་ཨ་ནི་ཅིག་བཀའ་སློབ་གང་མང་མང་ཅིག་ད་ཏོག་ཙམ་བྱས་ནས་ཕེབས་ཡག་གི་རེ་བ་ཏོག་ཙམ་བྱས་ནས་ཞུ་གི་ཡོད་ཞུ་ཡ་ཡིན། ཨོ་ད་དེ་ནི་ཡིན་དུས་ཙམ་པ་ད་ཁ་སང་ནས་བྱས་ཀྱི་ད་ད་ལྟ་ང་རང་ཚོ་ད་འདི་གཤིན་རྗེ་མེ་ལོང་ཟེར་ཡ་དེ་གི་ད་བརྗོད་བྱ། ཨ་ནི་ཁ་དང་ཁ་བུ་ཡན་གྱི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པ་དེ་གི་དགོས་པ། དམིགས་ཡུལ་ད་རྒྱུ་མཚན་དེ་གསུམ། བརྗོད་བྱ་ལ་བཟུང་བྱས་ནས་ད་དེབ་དེ་བྲིས་པའི་ཁུལ་རེད། ད་དེ་གི་བརྗོད་བྱ་དང་འབྲེལ་བའི་གི་ཐོག་ནས་ཅིག་སོ་སོ་གི་ཡང་ཅིག་གསལ་བཤད་ཀྱི་ཚུལ་དུ་ད་ཚིག་ཁ་ཤས་ཅིག་ཐོག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་ཁ་དང་ཁ་བུ་དབྱེ་འབྱེད་ཟེར་ཡ་གི་ད་ཆོས་དང་ཟང་ཟིང་གི་འབྲེལ་བ་ཟེར་ཡ་དེ། ཐོག་མར་འགོ་ག་དུས་བཙུགས་འདུག་འདི་གི་ལས་ཀ་དེ། དེ་འདྲའི་འགོ་ག་འདྲས་བྱས་ནས་བཙུགས་འདུག་གཞི་རྩ་རྒྱུ་རྐྱེན་འདྲ་བོ་ག་འདྲ་ག་འདྲ་བྱུང་ཡོད་མེད། ཨོ་དེ་ཚོ་གི་སྐོར་ནས་ད་སྐད་ཆ་གང་ལ་གང་འཚམ་ཅིག་ཞུས་ཟིན་པའི་ཁུལ་རེད། ད་ག་ནང་བཞིན་གྱི་༸གོང་ས་14པ་ཁོ་རང་ཐོག་མར་རི་བོ་དགེ་ལུགས་པ་གི་བསྟན་པ་འདི་གི་ཆོས་སྒོ་ལ་ཐོན་ནས་ལྷ་མི་ཆོས་གསུམ་དང་ཨ་ནི་རྒྱལ་པོའི་གི་དད་པ་དམ་ཚིག་གི་ཐོག་ནས་འབྲེལ་བ་བྱུང་སྟངས། དེའི་གཞུག་གུ་ལ་ད་75ནས་འགོ་བཙུགས་ནས་ཨ་ནི་ང་རང་ཚོ་གི་ལྷ་མི་ཆོས་གསུམ་དེ་ཚོ་དེ་ད་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་སྤང་བླང་བྱས་ཡོད་ཟེར་ནས་སྤང་བླང་བྱེད་སྟངས། དེ་ནས་ཁོ་རང་གི་སྤང་བླང་བྱས་ཟིན་པའི་གི་གཞུག་གུ་ལ། ཨ་ནི་ང་རང་ཚོ་དགའ་ལྡན་བྱང་རྩེ་གྲྭ་ཚང་ནས་འགོ་བཙུགས་ཏེ་ད་གཞན་ལ་བཀག་འགོག་བྱེད་པའི་རིམ་པ་ཟེར་ཡ་ད་དེ་ཚོ་ཏོག་བྱས་ནས་ཀྱི་གང་ལ་གང་འཚམ་འདྲ་བོ་ཅིག་ཏོག་བྱས་ནས་ད་ཞུས་ཟིན་པའི་ཁུལ་འདྲ་བོ་ཅིག་རེད། སྤྱིར་བཏང་དེ་ཚོ་གི་སྒོ་ནས་ད་ཞིབ་ཕྲ་ཞུ་དགོས་ན་ག་རེ་ཟེར་དགོས་རེད། མང་པོ་ཞེ་དྲག་རེད་ལབ་ནས་ཨ་ནི་བསམ་བློ་བཏང་དགོས་ན་ཡང་ང་རང་ཚོ་བསམ་བློ་ད་རྒྱ་ཆེན་པོ་གཏོང་ཐོག་ནས་ད་ཞིབ་འཇུག་བྱེད་དགོས་ཡ་ཅིག་རེད། ཅིག་ང་ལྟ་བུ་ཅིག་གིས་ད་དེ་ཚོ་དེ། རྡོག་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 འདྲ་བོ་ཅིག་ལམ་སང་མ་ཅིག་བཤད་ཐུབ་ཡ་ཅིག་ད་ཨ་ནི་རྣམ་པ་ཚོ་ལ་ལམ་སང་གོ་བརྡ་འཕྲོད་འགྲོ་ཡ་དེ་འདྲས་མ་རེད། ད་ང་རང་ཚོ་ངས་འདི་ནས་དོགས་སློང་གི་ཚུལ་དུ་ཅིག་ཡ་ཅིག་ཞུས་ཡོང་དུས་རྣམ་པ་ཚོ་གི་དཔེ་རྒྱུན་རིང་པོ་གི་ཐོག་ནས་དཔྱད་པ་གནང་དགོས་ཡ་ཅིག་ད་ཞིབ་འཇུག་གནང་དགོས་ཡ་ཅིག་ད་ཨ་ནི་ཕར་ཚུར་གཅིག་གིས་གཅིག་ལ། ཨ་ནི་བགྲོ་གླེང་གི་ཚུལ་དུ་ལ་ད་བཀའ་མོལ་གནང་དགོས་ཡ་ད་དེ་འདྲའི་གལ་ཆེན་པོ་ཞིག་ད་ཆགས་ཏེ་ཡོད་རེད། བྱས་ཙང་དེ་འདྲའི་གཅིག་གི་ཐོག་ནས་ད་ང་རང་ཚོ་གནས་ཚུལ་དེ་ཚོ་དེ་མགོ་ཚོས་དཀའ་ཡ་ཅིག་རེད་མ་གཏོགས་པ་གི་ལམ་སང་ངས་ཨ་ནི་པའི་ལམ་དུས་ལ་སྐྱུ་རུ་ར་ནང་གི་ཅིག་ད་ཁྱེད་རྣམ་པ་ཚོ་གི་ཕྱག་ལ་ཕུལ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་ར་རེད། གནས་ཚུལ་དེ་ཚོ་དེ་དེ་ག་རེ་རེད་ཟེར་ན་གོང་ས་14་པ་ཆེན་པོ་མཆོག་གི་པའི་གཡོ་སྒྱུ་ངན་ཇུས་ཆེན་པོ་ཅིག་དང་འབྲེལ་བསྡད་པ་ཡིན་དུས་འདི་ཚོ་ང་རང་ཚོ། ཅིག་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ནས་ཞིབ་ཅིང་ཕྲ་བའི་གི་ཐོག་ནས་ད་དཔེ་དཔྱད་པ་བྱས་ན་མ་གཏོགས་པ་གི་ལམ་སང་ལམ་སང་ཅིག་ལ་ང་རང་ཚོ་ཅིག་བཤད་ཉན་གྱིས་བཤད་ཆོག་ཆོག་ཅིག་ད་ཨ་ནི་གོ་ཉན་གྱིས་གོ་ཆོག་ཆོག་ཅིག་ད་དེ་འདྲའི་གི་གནད་འགག་ཅིག་ཆགས་ཀྱི་ཡོད་མ་རེད་ཟེར་ཞུ་ཡ་རེད། དེ་ཡིན་དུས་ཙམ་པ་ད་འདིའི་གི་ནང་ནས་ཅིག་གང་ལ་གང་འཚམ་འདྲ་བོ་ཅིག་སོ་སོའི་ངོས་ནས་ཅི་ཤེས་གང་ཤེས་ཀྱི་སྒོ་ནས་ཐུགས་སུ་ཆེ་ནས་པས་ད་ཁ་སང་གཤིན་རྗེ་མེ་ལོང་ནང་ལ་ཐུགས་སུ་ཆེ་ནས་བྲིས་ཡོད་རེད་ལ་ནས་ཨ་ནི་དེ་རིང་ཁ་སང་ད་ངག་ཐོག་ནས་ད་ར་ཅིག་གང་ལ་གང་འཚམ་ཐོག་བྱས་ནས་ཞུ་བཞིན་པ་རེད། ད་ང་རང་གི་ངོས་ནས་བཤད་པ་ཡིན་ན་ཨ་ནི་གཤིན་རྗེ་མེ་ལོང་ཟེར་ཡ་དེ་འབྲི་དགོས་ཡ་ད་ཨ་ནི་དེ་རིང་འདུག་སེ་བྱས་ནས་ཅིག་ཅི་ཤེས་གང་ཤེས་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ཅིག་ང་རང་ཚོ་ལྷ་སྲུང་བསྟེན་མཁན་གྱི་གང་ཟག་བྱེ་བྲག་པ་ཁ་ཤས་ཅིག་གི་ཆེད་དུ་མ་ཡིན་པ་ཨ་ནི་དེ་ཡང་ཅིག་ལྷ་སྲུང་བྱེ་བྲག་པ་ཅིག་བསྟེན་གསོལ་མཆོད་བསྟོད་བྱེད་ཡག་གི་ཅིག་ཐོབ་ཐང་ངམ། ཡང་ན་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ཐོབ་ཐང་འདྲ་བོ་ཅིག་ལ་རག་ཡག་གི་ཆེད་དུ་ལ་ད་ངས་དེབ་དེ་བྲིས་ཡོད་མ་རེད་ལབ་ནས། འོ་དེ་ཚོ་རག་ཡག་གི་ཆེད་དུ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། གང་ལྟར་ཡང་ང་རང་ཚོ་ད་ལྟ་འདི་གི་དཀའ་ངལ་འདི་ངས་ཁ་སང་ནས་ཞུས་པ་ནང་བཞིན་གྱི། སྤྱིར་ནས་བོད་མི་རིགས་ཡོངས་སུ་རྫོགས་པ་ལ་འཁྲི་བསྡད་པའི་དཀའ་ངལ་ཅིག་ད་ཡང་སྒོས་ང་རང་ཚོ་ཆོས་བརྒྱུད་ངོས་ནས་བཤད་པ་ཡིན་ན། རི་བོ་དགེ་ལུགས་པའི་བསྟན་པ་འདི་ལ་འཁྲི་བསྡད་པའི་དཀའ་ངལ་ཅིག་ཐོག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་འདི། སྤྱི་ནས་བོད་མི། ཅིག་བོད་མི་རིགས་འདི་ལ། ཤ་ཞེན་ཡོད་མཁན་ཅིག་དང་ལྷག་པར་དུ་ང་རང་ཚོ་རི་བོ་དགེ་ལུགས་པ་གི་ཆོས་བརྒྱུད་འཛིན་མཁན་ཅིག་ཡིན་པ་ཡིན་ན། ད་འདི་ཚོ་གི་ཐོག་ལ་དོ་སྣང་བྱེད་དགོས་ཡ་གཅིག་དང་། ཨ་ནི་འདི་ཚོ་གི་ཐོག་ལ་དངོས་ཡོད་གནས་ཚུལ་གི་ཐོག་ནས་གདོང་ལེན་བྱེད་དགོས་ཡ་ཐོག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ང་རང་གི་ངོས་ནས་ད་ཅི་ཤེས་གང་ཤེས་གི་ངོས་ནས་ཡིག་ཐོག་ལ་བྲིས་ངག་ཐོག་ནས་ཐོག་ཟིན་ཞུ་གི་ཡོད་ཟེར་ཡ་དེ་རེད། དེ་འདྲའི་གཅིག་གི་རེད་མ་གཏོགས་པ་གི་ང་ཚོ་གཅིག་ལྷ་བྱེ་བྲག་པ་གཅིག་བསྟེན་ཆོག་མིན་འདྲ་བོ་གཅིག་དང་ང་ཚོ། གཅིག་རྡ་རམ་ས་ལའི་གི་ཁོངས་ཐོག་ནས་ཟུར་དུ་གཏོང་སོང་། ཟུར་དུ་བཀར་བའི་བཟོ་འདྲ་བོ་ཟུར་དུ་ཕུད་པའི་བཟོ་འདྲ་བོ་ཅིག་དེ་འདྲའི་གི་ངོས་འཛིན་ཅིག་བྱས་འདུག་ན་ང་ཚོ་ཁྱེད་ཚོའི་གི་ཁོངས་ཐོག་ལ་ཡར་བཅུག་དགོས་ཡོད་ཟེར་ཡ་འདྲ་བོ་ཅིག་དང་། འོ་དེ་འདྲའི་གི་ཀུན་སློང་ཟེར་ཡ་དེ་རྩ་བ་ཉིད་ནས་ང་ལ་མེད་ཟེར་ཞུ་ཡ་རེད། དེ་དང་། དེ་འདྲའི་ཅིག་གི་མི་བྱེ་བྲག་པ་ཁ་ཤས་ཅིག་དང་ཨ་ནི་ང་རང་ཚོ་ཅིག་ལྷ་བྱེ་བྲག་པ་ཅིག་གི་ཆེད་དུ་ལ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ན། ཨ་ནི་རྙོག་གླེང་མང་པོ་ཅིག་ཆགས་པ་ཡིན་ན་ཆོས་སུ་གང་ཡང་ཡོད་མ་རེད། ད་ད་ལྟ་ང་རང་